ད་འདི་དཔེ་ཆ་བ་གཅིག་གི་ཐོག་ནས་རིག་གནས་སྦྱང་ན་ཨ་འདྲས་སྦྱང་དགོས་རེད་ཟེར་ནས། ད་ལྷག་པར་དུ་དེ་རིང་རྟགས་འཇུག་དང་འབྲེལ་བ་ཡོད་པ་དེ་ངས་འདི་ངོ་སྤྲོད་ཅིག་ཞུ་ཡིན་ད་ར། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་བྱ་ཚིག་ཡིན་ཙང་འདི་ལ་ཆ་ཚང་བྱ་ཚིག་འདུག་བ་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཁྱེར་དེ་དག་ཆ་དེ་འགྲིག་འདུག་སོ་སོ་ཟེར་བ། ཨ་ནི་ཤུགས་དྲག་དམ་པོས་བསྡམས། ཨ་ནི་ཚུད། ཨ་ནི་འཐིབས། མནར། སྐྱེས། རེད་བ། འོ་ཡ། དེ་ཚོ་ཚང་མ་བྱ་ཚིག་རེད་བ། ད་རྟགས་འཇུག་གི་བརྗོད་བྱ་དེ་འདི་ནང་ལ་སླེབས། ད་ང་ཚོས་མདོར་བསྡུས་ན་ཨ་ནི་བྱང་ཆུབ་སེམས་བསྐྱེད་དགོས་ཡ་གི་ལམ་གཙོ་རྣམ་གསུམ་གྱི་རྩ་བ་དེའི་ནང་ལོགས་ལ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་བྱས། ཁྱེར་བ་དེ་ཨ་ནི་འཁྱེར་འགྲོ་ཡ་གི་དོན་དག་དེ་རེད་བ། དེ་གི་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར་ཟེར་ན་འདྲ་འདུག་འ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར་ཟེར་ན་འདྲ་འདུག་དེ་དེ་རེད་བ། ད་འདི་འདྲ་བོ་ཅིག་སྦྱངས་པ་ཡིན་ན་འདི་གི་དུས་གསུམ་གྱི་རྣམ་གཞག་དེ་ཤེས་དགོས་པ་རེད། མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་རེད། འདས་པ་དེ་ཁ་ཁ་རེད། འདི་ཚོ་བྱེད་དུས་དུས་གསུམ་ནང་ལོགས་སླེབས་པ་ཡིན་ན་དུས་གསུམ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་སླེབས་པའི་ནང་ལོགས་ནས་ཐོར་བུ་བ་གི་སྡེ་ཚན་ནང་ཚུད་འགྲོ་རེད། ད་སང་ཉིན་གནངས་ཉིན་ང་ཚོ་སྦྱང་ཡོང་དུས་ཐོར་བུ་བ་གི་སྡེ་ཚན་ནང་ཚུད་འགྲོ་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དུས་བསྡམས་ཟེར་བ་དེ་བའོ་ས་བཏགས་བསྡ་མ་ས་བསྡམས་འདས་པ་རེད། ད་དེ་འདྲ་བོ་གི་བསྡམས་དེ་དུས་གསུམ་འདྲ་བོ་ཅིག་བྱས་པ་ཡིན་ན་འདས་པ་རེད་དོ། ཨ་ནི་སྡེ་ཚན་ནང་ལོགས་ལ་བགོ་བཤའ་བརྒྱབ་པ་ཡིན་ན་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ནང་ལོགས་ནས་ག་རེ་བྱེ་བྲག་པ་དེ་རེད་བ། དུས་གསུམ་བྱེ་བྲག་པ་གི་སྡེ་ཚན་བརྗོད་ར། འོ་དེ་དེ་འདྲ་ཡིན་ཙང་དུས་གསུམ་བྱེ་བྲག་པ་གི་སྡེ་ཚན་དེ་ཚོ་སྦྱང་དུས་ལས་སླ་པོ་ཆགས། ད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་པ་དང་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་གཉིས་དེ་ཚུད་པ་དང་འཐིབས་པ་གཉིས་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་སུ་ཕྱེ་བའི་ནང་ལོགས་ནས་བྱེད་མེད་ལས་ཚིག་ཆགས་འགྲོ། ཚུད་པ་དང་། ཨ་ནི་ཚུད་པ་དེ་གི་བྱེད་འབྲེལ་ལས་ཚིག་དེ་འཛུད་རེད་བ། འཛུད་དང་བཙུད། རིག་པ་རྒྱ་སྟག་གིས་ནི་འཛུད་པར་མཛད་ཟེར་འཛུད་དེ་བྱེད་འབྲེལ་ལས་ཚིག་རེད། འཛུད་ཟེར་དེ་གི་བྱེད་མེད་ལས་ཚིག་དེ་ག་རེ་ཚུད་རེད། སློབ་གྲྭ་ལ་ཡར་བཙུད་སོང་ཟེར་ལབ་ཡོད་ར་ཁ་ཤས། སློབ་གྲྭ་ལ་ཡར་བཙུད་སོང་། དགོན་པ་ལ་ཡར་བཙུད་དེ་ངས་དེ་ཚོ་ཚང་མ་ལོ་ཨ་ནི་ཚུད་མི་འདུག་ག་ལེ་ག་ལེ་ཐོན་འགྲོ་ར། བཙུད་ཟེར་ཡ་དེ་དང་ཚུད་ཟེར་ཡ་དེ་གཉིས་ལོགས་ཀ་རེད་བ། བཙུད་ཟེར་ཡ་ཚུད་ཟེར་ཡ་བྱེད་མེད་ལས་ཚིག་དང་། གཏིབས་ཟེར་ཡ་ཅིག་དང་འཐིབས་ཟེར་ཡ་ཅིག་ཡོད་ར། འོ་དེ་ཚོ་འདི་གཉིས་དེ་བྱེད་མེད་ལས་ཚིག་གི་ཐོག་ནས་རེད་དོ། འོ་དེ་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་རྒྱུན་ཆད་མེད་པར་མནར་བ། དེ་མནར་བ་དེ། དུས་གསུམ་གྱི་ཆ་ནས་བཤད་པ་ཡིན་ན་ད་དེ་མང་ཆེ་ལ་དུས་གསུམ་ཀ་ལ་གཅིག་པ་རེད། དུས་གསུམ་ཆ་སྙོམས་ཟེར་གྱི་ཡོད་བ། འོ་དེ་རེད། མ་འོངས་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན་དང་གཅིག་པ་རེད། ཨ་ནི་ག་ཟེར་བ་རེད། སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་གྱི་ནང་ལོགས་ནས་ཐོར་བུ་བ་རེད། རེད་བ། ཐོར་བུ་བ་དེ་ལ་མང་ཤོས་རེད། ཡིན་ན་ཡང་དེ་ཟེར་གྱི་མང་ཆེ་བ་དེ་མང་པོ་རེད་དེ་ཡིན་ནའི་ལས་སླ་པོ་ཡོད་རེད། གང་ཡིན་དབྱེ་བ་དེ་ཕྱེ་ཤེས་ན་ལས་སླ་པོ་ཆགས། འོ་དེ་འདྲ་བྱས་ནས་སྐྱེས་པར་མཛོད་ཟེར་ཡག་གི་སྐྱེས་དེ་དུས་གསུམ་ནང་ལོགས་བཤད་པ་ཡིན་ན་དུས་གསུམ་ག་ཟེར་བ་རེད། ད་ལྟ་བ་བྲིས་ཡོད་རེད། ཡིན་ན་ཡང་ད་དེ་མ་འོངས་པ་བྲིས་ན་ཡང་མ་ཆོག་པ་གང་ཡང་མི་འདུག་སྟེ། ཨ་ནི་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་གྱི་ནང་ལོགས་ནས་བྱེ་བྲག་པ་ནང་ཚུད་རེད་བ། ད་དེ་གས་དེ་འདུག་དེ་སྒྲོམ་གཞི་དེ་དེ་བྱས། ད་དེ་ཤེས་པའི་སྟེང་ནས་འདི་འདྲ་བའི་ཅིག་དེ་རྟགས་འཇུག་རྐྱང་རྐྱང་སྦྱངས་བསྡད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ཞུ་དགོས་དེ་ལ་ཁྱེད་རང་གིས་སུམ་ཅུ་པ་ཅིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་འདི་ནང་ལ་ཡོད་དེ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ནས་བཞི་ཡི་རྒྱུན་གྱིས་ཁྱེར་ཟེར་དང་པོ་དེ་ལ་འབྲེལ་སྒྲ་རེད། ཕྱི་མ་དེ་བྱེད་སྒྲ་བྲི་དགོས་རེད་མ་གཏོགས་བཞི་ཡི་ཟེར་ཡས་དེ་ལ་ས་བྲི་བཞག་དེ་གོ་རྒྱུ་ཚོར་རྒྱུ་མེད་ངེས་རེད། དེ་འདྲ་ཡིན་ཙང་དང་པོ་དེ་ལ་འབྲེལ་སྒྲ་དང་ཕྱི་མ་དེ་ལ་བྱེད་སྒྲ་བྲི་དགོས་ཡས་དེ་གི་ག་རེ་རེད་ཟེར་ན། ཤུགས་དྲག་ཆུ་བོ་བཞི་ད་ལྟ་ང་ཚོ་རྒྱུད་ཀྱི་དེ་རྒྱུད་བཞི་པོ་དེ་ཆུ་བོའི་གཟུགས་སུ་བཀོད་ནས་ཆུ་བོ་བཞི་ཡི་རྒྱུན་དེ་གིས་ཁྱེར་འགྲོ་གི་འདུག་ལབ་ནས་བཞི་ཡི་རྒྱུན་ཟེར་དུས་ཙམ་པ་ལ་འོ་འབྲེལ་སྒྲ་སྦྱར། ཨ་ནི་གིས་ཟེར་མཁན་དེ་ལ་བྱེད་སྒྲ་སྦྱར་ནས་དེ་ཁྱེར་འགྲོ་མཁན་དེ་རྒྱུན་དེ་རེད་དེ། འོ་དེ་བྱས། ད་ནང་ད་ནང་བཞིན་གྱི་ཤུགས་དྲག་ཆུ་ག་ཟེར་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ལབ་དུས་ལས་ཀྱི་ཟེར་མཁན་དེ་ལ་བྱེད་སྒྲ་བྲི་རྒྱུ་ཡོད་མ་རེད་མ་གཏོགས་ཨ་ནི་ཁྱད་མཚར་ཞེ་པོ་ཆགས་འདུག་ལས་དེ་གི་འཆིང་བ་དམ་པོ་དེ་ཕར་བསྡམས་དེ་ངས་སོང་རེད་ཆགས་འདུག་ད་ལྟ་འདི་ག་རེ་ཟེར་ན་ལས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འཆིང་བ་གི་གཟུགས་སུ་བསྡམ་ཡས་ཀྱི་འཆིང་བའི་གཟུགས་སུ་བཀོད་ནས་དེ་གི་ཕར་བསྡམས་བསྡད་རྒྱུ་རེད་ཤག་ཟེར་བྱས་ནས་དེ་གི་འབྲེལ་སྒྲ་དང་བྱེད་སྒྲ་དེ་ཚོ་འགྲོ་སྟངས་གཅིག་པ་རེད། ད་ག་ནང་བཞིན་གྱི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ལབ་འོང་དུས་བདག་འཛིན་དེ་ཡར་ཁྱེར་སླེབས། ལྕགས་ཀྱི་དྲ་བ་ཟེར་མཁན་དེ་མར་ཁྱེར་འགྲོ་ནས་བདག་འཛིན་དེ་དོན་རེད། ལྕགས་ཀྱི་དྲ་བ་དེ་དཔེ་རེད་བ། མར་ཁྱེར་འགྲོ་གི་རེད། འོ་ད་ག་ནང་བཞིན་གྱི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ་གི་ད་ག་རང་རེད། ངས་ད་གིན་དང་པོ་ཁ་ལ་མ་མགྱོགས་པོ་མགྱོགས་པོ་སླེབས་འོང་དུས་ས་བྲི་འགྲོ་བྱས། མ་རིག་མུན་པའི་ས་བྲིས་ན་ད་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་འགྲོ་རེད་བ། མ་རིག་མུན་པའི་གི་སྨག་ཆེན་དེ་གི་དེ་ནི་ཨ་ནི་སྨག་ཆེན་དེ་འཐིབས་ཏེ་བཞག་ཟེར་ལབ་རེད་མ་གཏོགས་མུན་པའི་གི་སྨག་ཆེན་དེ་ཕར་འཐིབས་བསྡད་ཡོད་མ་རེད། འདི་ལ་ས་བྲིས་བཞག་ན་ད་དཔེ་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་འགྲོ་འདུག་ངས་དང་པོ་དང་པོ་ས་ཤོར་ཤོར་འགྲོ་བྱས། འོ་དེ་རེད། ཨ་ནི་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། ཨ་ནི་གནས་སྐབས་འདི་འདྲ་བྱིས་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་ལབ་འོང་དུས་ད་ཨ་ནི་བྱེད་སྒྲ་འབྲེལ་སྒྲ་གི་དེ་ཤེས་ཚར་བའི་གཞུག་གུ་དེ་ལ་ཡང་འདི་ཤེས་ཡ་གལ་ཆེན་པོ་ཡོད་རེད། དཔེར་ན་བསམ་ནས་ཞེས་པའི་ནས་སྒྲ་དེ་གནའ་བོའི་ཨ་ནི་ལྔ་པ་འབྱུང་ཁུངས་ཀྱི་ནང་ལོགས་ནས་འབྱུང་ཁུངས་ནང་ལོགས་འབྱུང་ཁུངས་དངོས་དང་དགར་བསྡུས་ཟེར་རྒྱུ་བ། འོ་དེ་ནང་ལོགས་ནས་ནས་སྒྲ་དེ་ག་རེ་རེད་ཟེར་ཡ་འདྲ་བོ། ཨ་ནི་སྲིད་པར་ཟེར་ར་དེ་གནའ་བོའི་ ལ་དོན་རེད་པ། ལ་དོན་ནང་ལ་ང་ཡི་གཉིས་བཞི་ག་རེ་རེད་ཟེར་ནས་ངོས་འཛིན་བྱེད་ཐུབ་ཡ་དེ་བེད་སྤྱོད་ཆེན་པོ་ཡོད་རེད། ད་དེ་གས་དེ་ད་ལྟ་རྟགས་འཇུག་བཤད་པའི་སྐབས་སུ་བབ་པ་ཡིན་ཙང་ཡང་མང་པོ་ཞིག་བཤད་བསྡད་ན་ཡང་ཡག་པོ་ཡོད་མ་རེད་པ། འོ་མདོར་བསྡུས་ན་དཔྱད་པ་བྱེད་སྟངས་འདྲ་པོ་དེ་དེ་འདྲས་ཆགས་བསྡད་རེད། འོ་འདི་ལ་ས་དེ་ག་འདྲས་ཅིག་རེད་ཤག་འདི་ལ་ར་དེ་ག་འདྲས་ཅིག་རེད་ཤག་འདི་ལ་དོན་ག་འདྲས་ཅིག་རེད་ཤག་འདི་འབྲེལ་སྒྲ་དེ་ཡིན་ན་ཆུ་སྒྲ་ཆུ་བོ་བཞི་ཡི་རྒྱུན་གྱིས་ཆད་ཟེར་ཡ་དང་ལས་ཀྱི་འཆིང་བ་ཟེར་ཡ་དང་བདག་འཛིན་ལྕགས་ཀྱི་དྲ་བ་ཟེར་ཡ་འདྲ་བོ། ལས་ཀྱི་འཆིང་བ་ཟེར་མཁན་དེ་འབྲེལ་སྒྲ་ར། འབྲེལ་སྒྲ་ག་རེ་ཟེར་མཁན་དེ་རེད། ལས་ཀྱི་འཆིང་བ་ཟེར་མཁན། ལས་ཀྱི་འཆིང་བ་ཟེར་མཁན་དེ་འབྲེལ་སྒྲ་ག་རེ་ཟེར་མཁན་དེ་རེད་ཤག་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་མཁན་ཞིག་ཡོད་པ། ཨ་རེད། རིགས་པའི་གི་རལ་གྲི་ཟེར་གྱི་རེད་ལབ་ཡོད་ར། རིགས་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད། དཔེ་ག་རེ་གི་བཀོད་པ་རེད། རལ་གྲི་གི་གཟུགས་སུ་བཀོད་པ་ར། ཨ་ནི་མ་རིག་པའི་མུན་པ་ཟེར་ལབ་ཡོད་ར། མ་རིག་པའི་མུན་པ་ཟེར་ལབ་འོང་དུས་མ་རིག་པའི་མུན་པ་ཟེར་ཏེ་མ་རིག་པ་དེ་དོན་རེད། དཔེ་དེ་ག་རེ་ཟེར་མུན་པ་ར། མ་རིག་པའི་མུན་པ་ཟེར་ཏེ་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་མཁན་དེ་རེད། འདི་དཔེ་དང་དཔེ་ཅན་གྱི་འབྲེལ་བ་རེད། ལྕགས་ཀྱི་དྲ་བ་ཟེར་མཁན་དེ་ག་རེ་གི་འབྲེལ་བ་རེད། ལྕགས་ཀྱི་དྲ་བ་ཟེར་མཁན་དེ་འབྲེལ་སྒྲ་གི་ནང་ལོགས་ནས་དཔེ་དང་དཔེ་ཅན་གྱི་འབྲེལ་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། བདག་ཉིད་གཅིག་པའི་འབྲེལ་བ། གཞི་མཐུན་གྱི་འབྲེལ་བ་ཟེར་ཡ་དེ་ནི་མང་པོ་ཡོད་པ། རྒྱུ་དང་འབྲས་བུའི་འབྲེལ་བ་ག་རེ་ཟེར་མཁན་དེ་རེད་ཤག་ལྕགས་ཀྱི་དྲ་བ། གསེར་གྱི་བུམ་པ། དངུལ་གྱི་ཀ་བ། ངོ་བོ་གཅིག་པ་ཟེར་ན་འདྲ་འདུག་གཞི་མཐུན་ཟེར་ན་འདྲ་འདུག་དེ་རེད་དོ། ལྕགས་དྲ་བ་དེ་ག་རེ་གི་དྲ་བ་རེད་ཟེར་ན་འགྱིག་གི་དྲ་བ་དེ་མ་རེད། ལྕགས་ཀྱི་དྲ་བ་རེད་ཟེར་ན་ལྕགས་དང་དྲ་བ་གཉིས་ཀྱི་གཞི་མཐུན་སྟོན་རེད་བ། དེ་འདྲ་ཡིན་ཙང་གཞི་མཐུན་གྱི་འབྲེལ་བ་རེད་དོ། འོ་ད་དེ་ངས་སྦྱང་སྟངས་འདྲ་ཞིག་འགྲོ་རེད་ད། དེ་འདྲ་བྱེད་དུས་ཙམ་པ་ད་མི་དེ་འོང་རོགས། ཨ་ནི་འདུག་ཟེར་ན་ད་དེ་གཞི་མཐུན་གྱི་འབྲེལ་བ་རེད་ཟེར་ཧ་གོ་ཚར་དུས། ལྕགས་ཀྱི་དྲ་བ་ཟེར་ན་ལྕགས་ཀྱི་ངོ་བོར་གྱུར་པའི་དྲ་བ་ཅིག་ལ་གོ་འགྲོ་ནས་ཨ་ནི་གཞི་མཐུན་གྱི་འབྲེལ་སྒྲ་དེ་གི་ཡིན་པ་དེ་གི་བེད་སྤྱོད་དེ་ཡོད། འོ་འདུག་བྱས་ནས་ད་གཞི་གཅིག་ལ་གཞི་བཞག་ནས་སུམ་ཅུ་པ་སྦྱངས་ན་དེ་འདྲའི་སྦྱང་ཡ་འདུག་བ། རྟགས་འཇུག་སྦྱངས་ན་དེ་འདྲའི་དེ་འདྲའི་བྱས་ནས་སྦྱང་ཡ་འདུག་བ། ད་དག་ཡིག་ཅིག་སྦྱངས་པ་ཡིན་ན་ཡང་སྨག་ཆེན་ཟེར་ཡ་འདྲ་པོ་ཡོད་ར། སྨག་ཆེན་ཟེར། ང་ཚོ་ནང་ཆེན་ཡིན་ན་མུན་ནག་མུན་ནག་མ་གཏོགས་ལབ་མ་ར། སྨག་ཆེན་ཟེར་ཡ་དེ་གི་དོན་དག་ག་རེ་རེད། དྲ་བ་ཟེར་མཁན་དེ་གི་དོན་དག་ག་རེ་རེད། རེད་བ། ད་ག་ནང་བཞིན་གྱི་ངང་ཚུལ་ཟེར་ཡ་དེ་གི་དོན་དག་ག་རེ་རེད། ངང་ཚུལ་ཟེར་མཁན་དེ་ལ་གོ་རྒྱུ་མ་འདྲ་མང་པོ་འདུག་བ། དེ་འདྲ་ཡིན་ཙང་འདིའི་སྟེང་ནས་དག་ཆ་སྦྱང་དགོས། འོ་འདུག་སེ་བྱས་ནས་དག་ཆ་སྦྱང་དགོས། ད་དེ་འགྲིག་ཚར་བྱས། ད་སུམ་རྟགས་དག་གསུམ་དེ་སྦྱངས་ཚར་དུས་དེའི་འགྲེལ་པ་གང་ཡང་ཡོད་རེད་པས་ཟེར་ན་གང་ཡང་ཡོད་མ་རེད། ད་དེ་ག་རེ་སྦྱང་དགོས་རེད་ཟེར་ན་ཚད་གཞི་མཐོ་རུ་འགྲོ་དགོས་རེད་བ། ཚད་གཞི་མཐོ་རུ་འགྲོ་བ་དེ་ཚང་མ་ལ་སྙན་ངག་སྦྱང་དགོས་རེད། སྙན་ངག་སྦྱང་ཁྱེད་རང་ཚོ་སྙན་ངག་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ན་ད་ག་རང་གི་སྟེང་ནས་སྙན་ངག་སྦྱང་ཡག་རེད་མ་གཏོགས་སྙན་ངག་སྦྱང་ཡག་ལོགས་ཀ་མི་འདུག་ད་འདི་ཡིན་ཙང་ཁྱེད་རང་ཚོ་དཔེ་ཅན་དང་གཟུགས་ཅན་དང་སྙན་ངག་དེ་འདྲ་སྦྱང་ཡོང་ཡོད་ན་འདི་ཚོ་ཚང་མ་ལོ་གཟུགས་ཅན་རེད་དོ། གཟུགས་ཅན་རེད་དོ། འདི་ཤུགས་དྲག་པའི་ཆུ་བོ་བཞི་ཟེར་དུས་ཙམ་པ་ལ་ད་ལྟ་རྒྱུད་ཀྱི་ཆུ་བོ་བཞི་དེ་ཆུ་བོ་གི་གཟུགས་སུ་བཀོད། ཆུ་བོ་གི་གཟུགས་སུ་བཀོད་ནས་དེ་ཡིས་ཁྱེར་འགྲོ་ཡ། ལས་དེ་ག་རེ་གི་གཟུགས་སུ་བཀོད། འཆིང་བ་གི་གཟུགས་སུ་བཀོད་ནས་འཆིང་བ་དེ་གིས་བསྡམས་བསྡད་ཡ། བདག་འཛིན་དེ་ག་རེ་གི་གཟུགས་སུ་བཀོད། ལྕགས་ཀྱི་དྲ་བའི་གཟུགས་སུ་བཀོད་ནས་དེའི་ནང་ལ་ཚུད་བསྡད་ཡ། མ་རིག་པ་དེ་ག་རེ་གི་གཟུགས་སུ་བཀོད། མུན་པའི་སྨག་ཆེན་གྱི་གཟུགས་སུ་བཀོད་ནས་དེ་ཡིས་འཐིབས་བསྡད་ཡ། སྐྱེ་ཞིང་སྐྱེ་བ་ལ་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར། ད་འདི་བར་དུ་ལ་གཟུགས་ཅན་རྐྱང་རྐྱང་རེད་དོ། ང་ཚོ་ད་ནི་ཁྱེད་རང་ཚོ་གི་སྙན་ངག་སྦྱང་ཡ་འདོད་པ་ཡོད་པ་ཡིན་ན་ད་ག་རང་ནི་སྙན་ངག་གཟུགས་ཅན་ཟེར་མཁན་དེ་ཆགས་འགྲོ་རེད་མ་གཏོགས་ཡིན་གཅིག་མིན་གཅིག་གི་ཕ་གིར་ཡང་རྩྭ་དང་རྩི་ཤིང་འདྲ་བོ་ཞིག་དང་བུ་དང་བུ་མོ་འདྲ་བོ་ཞིག་ལ་ཕར་འགྲོ་མི་དགོས་ཡ་འདྲ་བོ་བྱས་ནས་དེ་ཚོ་ཚང་མ་ལ་གཟུགས་ཅན་ཆགས་ནས་སྙན་ངག་གི་ཆ་ནས་སྦྱངས་ན་གཟུགས་ཅན་ཆགས། ད་ནི་སུམ་ཅུ་པ་འདྲ་བོ་སྦྱང་གི་ཡིན་ན་ཕྲད་དེ་ཚོ་ག་རེ་ག་རེ་ཡིན་མིན་དང་ཨ་ནི་དེ་ཚོའི་ཐོག་ནས་སྦྱང་། རྟགས་འཇུག་འདྲ་བོ་སྦྱང་གི་ཡིན་ན་ནི་དེ་གས་དེ་གས་རྟགས་འཇུག་ནང་ལོགས་ནས་ཀྱི་དོན་ཚན་གཅིག་ད་གིན་ལྷག་ཤག་འདི་ལ་འཆིང་བ་ལབ་འདུག་ཨ། འཆིང་བ་ཟེར་དུས་ཙམ་པ་ལ་དམ་རྫས་དེ་ལ་ཟེར་ར། ང་ཚོ་དཔེར་ན་ཡིན་ན་ཅིག་དེ་གི་འཆིང་བ་གིས་བསྡམས་བཞག་ཟེར། བསྡམས་བཞག་ཡིན། སྡོམ་པར་བྱེད་པའི་གི་དམ་རྫས་ཟེར་དགོས་ར། ང་ཚོ་འབྲི་གུང་པའི་སྐད་ན་དམ་རྫས་ཟེར། བསྡམ་ངེས། སྡོམ་བྱེད་དེ། སྡོམ་བྱེད་དེ་ལ་འཆིང་བ་ཟེར་ར། འདི་ལ་འཆིང་བ་ཟེར་ལབ་དགོས་པའི་རྒྱུ་མཚན་ཅི་རེད། བའོ་ཆ་གི་གུ་ཆི་ང་བཅིངས་ཟེར་མཁན་དེ་འདས་པ་རེད་བ། འའོ་ཆ་གི་གུ་ཆི་ང་འཆིང་ཟེར་མཁན་དེ་ད་ལྟ་བ་རེད་བ། ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་པའི་རྒྱུ་མཚན་ག་རེ་རེད། དེ་ལབ་འོང་དུས་ཁོ་སྡོམ་ངེས་དེ་ཡིན་པ་དེ་ཡིན་ཙང་སྡོམ་བྱེད་དེ་ཡིན་པ་ཡིན་ཙང་ད་ལྟ་བ་དེ་བྲི་དགོས་རེད། བྲི་དགོས་དེ་དངོས་པོ་བདག་སྟོན་དགོས་རེད་པ་ཟེར་ལབ་ནས། འོ་དེ་གས་ཀྱི་རྣམ་གཞག་དེ་སླེབས་འོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དངོས་པོ་བདག་བེད་སྤྱོད་གཏང་དགོས་ཡ་དེ་སླེབས་འོང་དུས་ད་རྟགས་འཇུག་གི་དེ་ཞིབ་ཚགས་པོ་འདྲ་ཅིག་མར་འགྲོ་ན། འོ་ད་ཚིག་འདི་འདི་འདྲ་ཞིག་རེད་ཤག་འདི་འདི་འདྲ་ཞིག་རེད་ཤག་ཟེར་ལབ་དུས་ཨ་ནི་ཏག་ཏག་འདྲ་བོ་ཅིག་ཨ་ནི་གོ་བ་ལེན་ཡ་ཞིག་འདི་ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་རེད་མ་གཏོགས་འདི་ལ་བཅིང་བ་བྲི་བཞག་ན་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་འགྲོ། དེ་འདྲ་ཡིན་ཙང་འདི་ལ་འཆིང་བ་ཡིན་གཅིག་མིན་གཅིག་བྲི་དགོས་ཡ་དེ་རྟགས་འཇུག་གི་ནང་ལོགས་ལ་གནས་ཚུལ་འབྲེལ་བ་ཡོད་རེད། འོ་དེ་འདྲའི་བྱས་ནས་སྙན་ངག་སྦྱང་གི་ཡིན་ནས་འདི་ཡི་སྟེང་ནས་སྦྱང་ཡ། སུམ་ཅུ་པ་འདི་ཡི་སྟེང་ནས་སྦྱང་ཡ། རྟགས་འཇུག་འདི་ཡི་སྟེང་ནས་སྦྱང་ཡ། དག་ཡིག་འདི་ཡི་སྟེང་ནས་སྦྱང་ཡ་ཟེར་བྱས་ནས། འོ་ཡ། ག་ཟེར་བ་རེད། གསུང་རབ་ཐམས་ཅད་གདམས་པར་བྱ་ཟེར་ཞོར་གསུང་རབ་ཐམས་ཅད་ད་ཅི། སྙན་ངག་སུམ་རྟགས་ཨ་ནི་སུམ་རྟགས་དག་གསུམ་ཡོངས་སུ་རྫོགས་པ་དེ་གཞུང་གཅིག་གི་སྟེང་ནས་ཕར་སྦྱང་འགྲོ་ཡ་འདུག་འོ་དེ་ངས་ངོ་སྤྲོད་བྱས་ན་བསམ་རེད། ད་སང་ཉིན་གནངས་ཉིན་ལྟ་བ་ལ་ད་རྟགས་འཇུག་དངོས་གཞི་ཁྲིད་འོང་དུས་བྱ་ཚིག་གཙོ་བོ་ལ་ཤུགས་རྒྱག་ཡ་རེད་མ་གཏོགས་གཞན་པ་ལ་ཤུགས་རྒྱག་ས་སུ་གང་ཡོད་མ་རེད་དེ། སྦྱང་ན་དེ་འདྲས་བྱས་ནས་སྦྱང་འགྲོ་ཡ་རེད། དེ་འདྲས་ཡིན་ཙང་ནམ་རྒྱུན་ཨ་ནི་དཔེ་ཆ་འདྲ་ཞིག་ལྟ་བསྡད་དུས་ཙམ་པ་ལ་འདི་ལ་ཚིག་འདི་ག་རེ་བེད་སྤྱོད་བྱས་ཤག་འདི་ལ་ཕྲད་འདི་ག་རེ་བེད་སྤྱོད་བྱས་ཤག་དེ་གས་དེ་ལ་ཐུགས་སྣང་གནང་ན་ཡག་པོ་རེད་ཟེར་རོ། འོ་ཡ། དེ་འདྲས་ཞིག་གི་འགྲིག་མ་རེད་རོ། འོ་ཡ་ད།